ཉེ་ཆར་བལ་ཡུལ་དུ་ཡོད་པའི་བྱེས་ཀྱི་ཤེལ་དཀར་ཆོས་སྡེ་ཡི་མཁན་བླ་ཕྱག་མཛོད་སོགས་དགེ་འདུན་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ་དང་། ཤེལ་དཀར་སྔ་ཞིབ་ཀྱིས་སྔ་ལོ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཇུག་བསྡོམས་ལས་དོན་ཁག་སྙན་སེང་གནང་ཡོད་པ་རེད། ཤེལ་དཀར་སྔ་ཞབས་བརྟན་བཞུགས་ཚོགས་གཙོ་དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་དོན། དེ་རིང་ང་ཚོ་འདི་མཇལ་བཅར་ཡས་དེ། ཨ་ནི་དཀར་འཛིན་དགུན་ཁ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་ཤེལ་དཀར་སྔ་ཞབས་ཀྱི་བརྟན་བཞུགས་ཕུལ་ཡོད་རེད། བརྟན་བཞུགས་ཀྱི་ད་རྩིས་ལག་ཨ་ནི་དངུལ་འབོར་ཏོག་ཙམ་ཅིག་ལྷག་ཡོད་རེད། དེའི་མཇུག་བསྡོམས་ཡ་དངུལ་འབོར་དེ་ཡར་ཕུལ་ཡས་དང་། ལྷག་མ་དེ་ཨ་ནི་རྩིས་ཁྲ་སྙན་སྒྲོན་ཞུ་ཡས་དང་། ཨ་ནི་བརྟན་བཞུགས་ཀྱི་ད་རྩིས་པའི་ང་ཚོ་ལས་འགུལ་ད་མཇུག་བསྡོམས་ཞུ་བའི་ད་གཙང་མ་ཅིག་དེ་འདྲས་ཅིག་ཆེད་དུ་ཨ་ནི་དེ་རིང་འབུལ་བ་དེ་དངུལ་ལག་ནས་དེ་ནས་ང་ཚོ་སྒོར་མོ་རྒྱ་གར་སྒོར་མོ་འབུམ་ག་རོ་ཅིག་དང་། ཨ་ནི་སྟོན་པའི་སྐུ་བརྙན་175གསེར་ཟངས་ཀྱིས་གྲུབ་པ་དེ་བལ་ཡུལ་ནས་བཞེངས་རྒྱུ་དེ་འདྲ་ཞིག་ཨ་ནི་དུས་སུ་ཡ་འབུལ་བརྩོན་དང་འབྲེལ་ནས་ད་སྐུ་ཚེ་ཞབས་པད་སླར་ཡང་སྐུ་ཚེ་ཞབས་པད་བསྐལ་པ་ནས་བར་དུ་བརྟན་ཡས་ཀྱི་ད་སྨོན་འདུན་ཞུ་ཡས་ཆེད་དུ་བཅར་བ་ཡིན། ཡང་དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་བོད་ཀྱི་ཤེལ་དཀར་ཆོས་སྡེ་དགའ་ལྡན་ཆོས་གླིང་དགོན་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བའི་ལོ་རྒྱུས་ཤིག་ངོ་སྤྲོད་གནང་གསལ། ཨ་ནི་དགོན་པ་དེ་ཨ་ནི་བོད་རང་ནས་དེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གོ་སྐབས་བྱུང་རྒྱུ་ལོ་རྒྱུས་ནང་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་བརྟན་བཞུགས་ཕུལ་ནས་སྐུ་ཚེ་ཚེ་སྒྲུབ་ཞུ་ཡས་ཀྱི་ད་དེ་འདྲ་ཞིག་ནི་ང་ཚོ་སྟོད་ཤེལ་དཀར་ནང་ནས་ད་ང་ཚོ་དགོན་པ་ཆེ་ཤོས་འདྲ་བོ་ཞིག་འོ་དེ་འདྲས་ཀྱི་ཐོག་ནས་ད་ཤེལ་དཀར་ཆོས་སྡེ་ཟེར་ཏེ་དགོན་པ་དེ་དེ་ནང་ལ་ད་ང་ཚོ་མདོ་སྔགས་གཉིས་ཀ་གི་བཤད་སྒྲུབ་བྱེད་མཁན་བོད་རང་ནས་དེ་ནི་མཚན་ཉིད་ཀྱི་གཞུང་ཆེན་སློབ་གཉེར་བྱེད་ཆ་ཚང་ཡོད་རྒྱུ་འོ་དེ་འདྲས་ཡིན་ཙང་དེ་འདྲ་བལ་ཡུལ་ལ་ཡིན་ན་དེ་ནི་བའི་གཞུང་ཆེན་སློབ་གཉེར་ལ་འབྲེལ་བའི་མདོ་སྔགས་གཉིས་ཀ་གི་དེ་ནི་བའི་བཤད་སྒྲུབ་བྱེད་མཁན་ཡོད་དང་ཡོད་བཞིན་པ་ཡིན་ཞུ་ཡས་འདྲ་བོ་ཞིག། དེ་ནས་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་ཤེལ་དཀར་ཆོས་སྡེའི་མཁན་བླ་དགེ་འདུན་པ་རྣམས་ལ་མཇལ་ཁ་དང་། ལོ་རྒྱུས་ལྡན་པའི་བོད་ཀྱི་ཆོས་སྡེ་དེ་མི་ཉམས་རྒྱུན་འཛིན་དང་ནང་ཆོས་སློབ་གཉེར་བྱེད་གལ་ཆེ་བའི་སྐོར་ལ་བཀའ་སློབ་ཕེབས་དོན། བསྟན་པའི་ཅིག་ཁྱད་ཆོས་ཅིག་འདྲ་འདྲའི་ནང་ནས་མི་འདྲ་སྟེ། སངས་རྒྱས་པའི་ལྟ་གྲུབ་ཐོག་ནས་ལོ་སྟོང་ཕྲག་གི་རིང་རྒྱ་གར་ནང་ལ་ཡང་ནང་ཆོས་ཡར་རྒྱས་ཕྱིན་བཞིན་པའི་ད་ག་ཚོད་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་ཡིན་ཏེ་ག་ཚོད་རེད། ད་ནས་རྩིས་སྤྲོད་ནས་གནང་བ་རེད། ད་ནི་ང་ཚོ་ཧུར་ཐག་པ་འཛིན་དགོས་ཤེས་སོང་། དཔེ་ཆ་ད་དཔེ་གལ་ཆེན་པོ་རེད་ཤེས་སོང་། དགེ་བཤེས་ངག་དབང་སྐལ་བཟང་ལགས་ཀྱིས་གསུངས་དོན་དུ། སྔ་ལོ་གནས་མཆོག་རྡོ་རྗེ་གདན་དུ་ཤེལ་དཀར་ཆོས་སྡེ་ཡིས་འགོ་ཁྲིད་པའི་ཤེལ་དཀར་སྔ་ཞབས་བརྟན་བཞུགས་མཆོད་འབུལ་འདིའི་ནང་ལ་དགོན་པ་ཁག་དང་ཚོགས་པ་སྐྱིད་སྡུག་བདུན་གྱིས་འགན་གཙོ་བཞེས་གནང་ཡོད་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་བཀའ་སློབ་ཕེབས་པའི་རྗེས་སུ། བྱེས་ཀྱི་ཤེལ་དཀར་ཆོས་སྡེ་འདིའི་ནང་ལ་མདོ་སྔགས་གཞུང་ཆེན་སློབ་གཉེར་བྱེད་རྒྱུ་དེར་སྔར་ལས་ལྷག་པའི་སེམས་ཤུགས་ཆེ་རུ་ཕྱིན་སོང་ཅེས་གསུངས་ཡོད་པ་རེད། ཡང་ད་རེས་བཞུགས་སྒར་དུ་ཕེབས་པ་བལ་ཡུལ་གྱི་དམངས་གཙོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་སི་དྷར་ཐ་གོ་ཏམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུ་གནང་བའི་རྗེས་སུ་འདི་གའི་གསར་འགོད་པར་བཀའ་མོལ་གནང་ཁག། So I'm very lucky and His Holiness always loves to me. And ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཏེ་བྱིན་རླབས་ཆེན་པོ་ཐོབ་བྱུང་ཞེས་དང་། བོད་དང་བལ་ཡུལ་ནི་ལོ་རྒྱུས་ཀྱི་ཐོག་ནས་མི་རིགས་དང་རིག་གཞུང་གི་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པ་ལྟར། བོད་མི་རྣམས་ནི་བལ་ཡུལ་མི་མང་དང་ལོགས་སུ་མ་ཡིན་པར་དུས་རྟག་ཏུ་མཛའ་གྲོགས་སུ་གནས་ཡོད་ཅེས་དང་། བལ་ཡུལ་མི་མང་གིས་བོད་ཀྱི་རྩ་དོན་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་དེང་སྐབས་བལ་ཡུལ་གྱི་ད་ལྟའི་སྲིད་གཞུང་འདིའི་ཐོག་ལ་རྒྱ་ནག་དམར་ཤོག་སྲིད་གཞུང་གི་དཔལ་འབྱོར་དང་སྲིད་དོན་གྱི་ཤུགས་རྐྱེན་ཆེ་དྲགས་པའི་དཀའ་ངལ་ཞིག་ལ་གདོང་ལེན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད།